དགེ་བའི་བཤད་སྒྲུབ་ཐུབ་བསྟན་གླིང་གི་བཤད་གྲྭ་ཁག་གཉིས། དེ་ནས་2024ལོ་གི་དེ་ནས་རང་རང་སོ་སོ་གི་དེ་ནས་ལོ་རིམ་སོ་སོ་གི་སློབ་སྦྱོང་། དེ་མདོ་སྔགས་རིག་གནས་དང་བཅས་པ་ལ་སློབ་སྦྱོང་གནང་བཞག་པའི་དེའི་གི་གྲུབ་འབྲས་རབ་ཀྱི་སྐོར་ལ་ཡང་དེ་ནས་མར་གསལ་བསྒྲགས་ཞུ་ཡས་དང་། རང་རང་སོ་སོའི་གི་དེ་ནས་ཕྱག་འཁྱེར་ཨང་དང་པོ་གཉིས་པ་གསུམ་པ་ལ་གསོལ་རས་ཕུལ། དེ་འདྲའི་གི་བྱས་གི་ད་མཛད་སྒོ་ཆེན་པོ་ཅིག་ནང་ལ་ཡང་ཨ་ནི་ཆིབས་བསྒྱུར་གནང་བཞག་པའི་རྣམ་གྲོལ་གླིང་གི་དབུ་འཛིན་མཆོག་སྤྲུལ་རྣམ་པ་གཉིས་དང་། དེ་བཞིན་དུ་དེ་ནས་མཁན་ཆེན་མཁན་རིན་པོ་ཆེ་དེ་ནས་རྣམ་གྲོལ་ཚེ་རིང་མཆོག་དེ་ནས་དེ་བཞིན་དུ་བཤད་གྲྭའི་གི་ད་ཚོགས་གཙོ་རྒྱུན་ལས་ཁག་གི་ཚོགས་གཙོ། དེ་བཞིན་དུ་བཙུན་མའི་གི་ཚོགས་གཙོ། དེ་ནས་རྒྱུན་ལས་ཨ་ནི་ལས་བྱེད་ཆེ་ཕྲ་ཁག་གཞན། དེ་ནས་དགེ་རྩ་ཚོགས་པའི་ཚོགས་མི། ཨ་ནི་ད་ང་རང་ཚོ་ཆོས་གྲོགས། དེ་ནས་དགེ་འདུན་བཙུན་མ་དང་བཙུན་མ་དང་བཅས་པ་ལ་ཡང་ང་རང་ཚོ་དེ་རུག་རུག་བྱས་ནས་ལོ་རྟག་པར་རེ་བཞིན་འདི་གི་དུས་སྟོན་འདྲ་དེ་རྩ་ཆེན་པོ་ཅིག་བྱས་ནས། ཚང་མ་ཚང་འཛོམས་ཐོག་ལ་ད་རྟེན་འབྲེལ་གྱི་མཛད་སྒོ་བྱས་པ་དེ་ལ་ཨ་ནི་ད་རྟེན་འབྲེལ་མཐུན་རྐྱེན་བཀྲ་ཤིས་བདེ་ལེགས་སུ་ཞུ་རྒྱུ་དང་འབྲེལ་ནས། ད་ཁ་སང་ཁོང་རྣམ་པ་རྒྱུན་ལས་ཕེབས་ནས་དེ་ནས་ད་འདི་ཕྱི་གཉིས་ཀྱི་ད་བཀའ་སློབ་དེ་འདྲ་ཤོད་དགོས་རེད་གསུངས་འདུག་ད་འདི་ཕྱི་གཉིས་ཟེར་ཙམ་པ་ད་ཕྱི་མ་དེ་ཕྱི་མ་གང་དུ་རང་གི་ལུས་ལ་ལྟོས་མེད་གསུངས་བཞག་རེད། དེ་ཕྱི་མ་དེ་གང་དུ་ད་ལྟ་ང་རང་ཚོ་གི་ལུས་འདི་གཅིག་དེ་ནང་ནས་ད་ཀུན་སློང་འཁྱེར་སྟངས་རྒྱུན་ལྟར་གྱི་ཀུན་སློང་། དེའི་སྒང་དེ་ལ་ལུས་ངག་གི་སྤྱོད་ལམ། ད་དེ་ལ་དེ་ནི་རག་ལས་པ་ཡིན་པ་སྟེ། ད་དེ་ནི་ཁོ་རང་རྒྱལ་བ་རྫོགས་པའི་སངས་རྒྱས་ཀྱི་དེ་ནི་ཁོ་དགོངས་པ་རེད་མ་གཏོགས་ང་རང་ཚོ་གི་དེ་ལ་ཞེ་དྲག་ཞེ་དྲག་དཔྱོད་ཤེས་ཀྱི་ཡོད་མ་རེད། ད་དེ་ཡིན་དུས་ཙམ་པ་ད་ལྟ་འདིར་དེ་ནས་མཛད་སྒོའི་སྐབས་ལ་ཡ་གཙོ་ཆེ་བ་རྣམས་ཀྱིས་དེ་ནས་དེ་སྔོན་བྱོན་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་དང་དེ་ནས་བཙུན་དགོན་བཤད་གྲྭ་གི་དེ་ནས་གཉིས་ཀྱི་ལོ་རིམ་དགུ་པ། ལོ་རིམ་དགུ་པ་ཟེར་ད་སྒྲ་དེ་དག་མི་འདུག་ལོ་རིམ་དགུ་པ། ལོ་རིམ་དགུ་པ། ད་ཅིག་རང་རང་སོ་སོའི་གི་དེ་ནས་ཁོ་སློབ་སྦྱོང་བྱས་པ་དེ་མཐར་སོན་ནས། དེའི་སྒང་དེ་ད་ཕྱག་འཁྱེར་དེ་ནས་རག་དེ་ནས་ཨང་དང་གཉིས་ལོན་པ་དེ་ཚོ་ཐམས་ཅད་རང་རང་སོ་སོའི་ངོས་ནས་ཡིན་ན་ད་ཅིག་སྤོབས་པ་འདྲ་ཞིག་ཡོད་རེད། ང་རང་གི་སློབ་སྦྱོང་ལོ་དགུ་ལ་ཡང་དཀའ་ལས་བརྒྱབ་སློབ་སྦྱོང་བྱས་དེ་གི་ད་འབྲས་བུ་ཐོན་སོང་བསམ་པ་འདྲ། སོ་སོ་མི་ཚེ་གཅིག་གི་ནང་ལ་ཡང་ད་དེ་ནི་ཁོ་ཚོའི་བྱས་རྗེས་གྲུབ་འབྲས་འདྲ་བོ་དེ་ཡག་པོ་ཐོན་སོང་བ་རེད། དེ་ལ་དེ་ནས་སློབ་དཔོན་ཝཱ་ར་ཎ་སི་ནང་དེ་འདྲ་རེད། ལོ་རིམ་དགུ་པ་ཐོན་ཚར་སོང་དེ་ནས་ཨ་ཅཱརྱ་ཟེར་བ་རེད། ད་ཨ་ཅཱརྱ་ཟེར་དུས་ཙམ་པ་སཾ་སྐྲྀཏ་སྐད་ལ་དེ་སློབ་དཔོན་ཟེར་བ་རེད། ད་དེའི་ཚེ་དེའི་དུས་ན་ཨ་ཅཱརྱ་ཟེར་དུས་ཙམ་པ་དེ་ནས་མཚན་གནས་ཆེན་པོ་རེད། ཨ་ཅཱརྱ་པདྨ་སམ་བྷ་ཝ། ཨ་ཅཱརྱ་ནཱ་གཱརྫུ་ན། ཨ་ཅཱརྱ་ཙནྡྲ་ཀིརྟི་ཟེར་བ་དང་། དེ་ནི་ཁོ་སློབ་དཔོན་གྱི་མཚན་གནས་ཆེན་པོ་རེད། ད་དེ་འདྲ་རེད། དེ་ནི་ཁོ་སློབ་དཔོན་གྱི་མཚན་གནས་དེ་ནས་ཐོབ་པ་ནང་བཞིན་དུ། ད་དེ་ཙམ་གྱིས་ཚིག་གི་རང་རང་སོ་སོའི་གི་དེ་ནས་ཤེས་བྱ་རིག་པའི་གནས་མདོ་སྔགས་རིག་གནས་དང་བཅས་པ་ལ་ཐོས་བསམ་རྗེས་དྲན་དེ་ནི་ཁོ་མཐར་ཕྱིན་རེད་ཟེར་ན་མཐར་ཕྱིན་ཡོད་མ་རེད་ད། ད་དུང་ཡིན་ན་ཡང་ཇི་སྲིད་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ང་རང་ཚོ་ལ་དེ་ནི་ཁོ་རང་ཤེས་བྱ་ཆོས་ཀྱི་རྣམ་གྲངས་ལ་ཡང་ད་ཐོས་བསམ་སྒོམ་གཉིས་མཐར་ཕྱིན་པ་ཡིན་ཟེར་ཏེ་མཐའ་བཞག་ཚུལ་ཡོད་མ་རེད། སྐྱབས་ཆེན་པོ་གཅིག་ཡིན་ན་ཡང་ཡང་གསུང་དགོས་རེད། ང་རང་ཚོ་སངས་རྒྱས་མ་ཐོབ་བར་དུ་དེ་ནི་ཁོ་རང་བཀའ་འགྱུར་བསྟན་བཅོས་ཀྱི་དེ་ནི་ཁོ་རང་གཞུང་དེ་དག་ཐམས་ཅད་ལ་ཐོས་བསམ་བྱེད་རྒྱུ་དེ་ནི་ཁོ་རང་མཐའ་རྫོགས་མ་རེད། ད་དེ་ཡིན་དུས་ཙམ་པ་ད་དུང་ཡིན་ན་ཡང་ད་མ་འོངས་པ་ནས་སློབ་དཔོན་ཐོན་པ་ནས་བཟུང་སྟེ་རང་རང་སོ་སོའི་གི་སྐབས་ཐོག་གི་དེ་ནི་ཁོ་རང་ལས་འགན་དང་འབྲེལ་ནས་བཤད་གྲྭ་ ད་ལྟ་དེ་ག་ཡིན་ན་འདྲ། ཕྱི་ལོགས་ཁག་གི་དེ་ནི་དགོན་སྡེ་ཁག་གི་བཤད་གྲྭ་ཡིན་ན་འདྲ། དེ་བཞིན་དུ་ང་རང་ཚོ་གི་དེ་ནི་དེ་བཤད་སྒྲུབ་རྒྱས་གླིང་སློབ་གྲྭ་ཡིན་ན་འདྲ། གང་ཡིན་ན་དེ་ལ་ཡང་རང་རང་སོ་སོའི་གི་མི་ཁོ་རའི་ཤེས་ཡོན་དང་བསྟུན་ནས་དེ་ནི་དེ་གང་ཤེས་པ་དེ་དེ་ནི་གཞན་ལ་ད་ཕན་ཐོགས་པའི་ཆེད་དུ་ད་དེ་ནི་ཁོ་རའི་ཤེས་དགོས་པ་རེད། ད་དེ་ཤེས་པ་ཙམ་མ་ཟད་རང་སོ་སོ་ཡིན་ད་ཡིད་བརྟན་ནས་བཏང་དགོས་མེད། ད་བློ་བདེ་པོ་འགྲོ་ཆགས་སོང་བསམ་ནས་ལྷོད་ལྷོད་བྱས་མཁན་མ་རེད། ད་དུང་ཡིན་ནས་རང་རང་སོ་སོ་དཔེ་ཆ་དེ་ཚོ་དེ་ནི་ཁོ་རང་ལྟ། སྔ་མ་དེ་ནི་ཁོ་རང་ལྟ་སོང་བ་དེ་ཚོ་ཐམས་ཅད་ལ་རང་རང་སོ་སོའི་གི་བློ་ལ་གཞུང་དེ་ཚོ་གཅིག་རྩ་བ་འགྲེལ་པ། དེ་ནི་ཁོ་རང་མཁས་གྲུབ་སོ་སོའི་གི་དེ་ནི་ཁོ་རང་ལྟ་གྲུབ་ཀྱི་རྣམ་བཤད། དེ་ནི་ཁོ་རང་དགོངས་པ་འགྲེལ་ཚུལ་དགག་བཞག་སྤོང་གསུམ་དེ་ཚོ་ཐམས་ཅད་ག་ལེ་ག་ལེ་ལ་དུ་ད་ཞིབ་ཆ་དུ་སློབ་སྦྱོང་བྱེད་ཀྱི་ཡིན་ན། རྩ་བ་དེ་དུ་ཐུག་ཚར་དུས་ཙམ་པ་རང་རང་སོ་སོའི་གི་ད་རོང་ཀླུ་རྣམ་གཉིས་ཀྱི་དེ་ནི་ཁོ་རང་དགོངས་པ་གང་ཡིན་པ་དེའི་ལྟ་གྲུབ་དེ་ལ་ཡང་ངེས་ཤེས་འདྲ་ཅིག་འགྲོ་ཚར་དུས་ཙམ་པ། ད་དེ་ནི་ཁོ་རང་དེ་ལས་གཞན་དུ་ཡོད་པའི་བོད་གངས་ཅན་ལྗོངས་ཀྱི་མཁས་གྲུབ་རྣམ་པ་ཚོ་ཆོས་ལུགས་ཁག་གཞན་ཚོ་གིས་གཙོས་པའི་དེ་ཚོ་ཐམས་ཅད་ལ་ཡང་དེ་ནི་ཁོ་རང་ལྟ་གྲུབ་ཀྱི་དགག་བཞག་དེ་ནི་ཁོ་རང་ལྟ་བ་གཏན་ལ་འབེབས་ཚུལ་དེ་ཚོའི་སྐོར་དེ་ལ་ཡང་ཞིབ་ཆ་བྱས་དོ་སྣང་བྱས། ད་དེང་སང་ཅིག་མཁས་པའི་བགྲོ་གླེང་དེ་འདྲའི་མང་པོ་ཚོགས་གནང་གི་རེད། དེ་ཚོ་ཐམས་ཅད་ནང་ཅིག་གིས་ད་ཅིག་སྣང་མེད་དུ་མ་བཏང་བྱས་རང་རང་སོ་སོ་གི་དེ་ནི་ཅིག་སྐབས་ཐོག་དེའི་ནང་ལ་ལས་འགན་མེད་ན་ཟུར་ཉན་བྱས་ནས་ཟུར་ཉན་བྱས་ནས་བསྡུས་ནས་དེ་མཁས་པ་ཚོ་ཅིག་གིས་ག་ཚོད་ཙམ་ཅིག་དགག་བཞག་སྤོང་གསུམ་བྱེད་ཀྱི་འདུག་ན་སོ་སོ་ཡི་དོ་སྣང་བྱེད་ཀྱི་ན་དེ་ནི་སོ་སོ་བློ་སྐྱེད་ཡོད་པའི་བློ་གྲོས་དེ། བློ་གྲོས་བློ་སྐྱེད་དེ་ནི་ཁོ་རང་ཅིག་ཤེས་ཡོན་འདྲ་དེ་གོ་བ་འདྲ་དེ་ཨ་ལས་དེ་ཁོ་རང་སྔ་མ་ང་དཔེ་ཆ་དུས་ནང་མ་མཐོང་མ་སོང་། ད་འདི་དོན་དག་འདི་འདྲ་རེད་འདུག་བསམ་བསམ་དེ་འདྲས་ཀྱི་ངེས་ཤེས་འདྲོངས་ཡས། འོ་དེ་འདྲས་ཀྱི་ནི་ཁོ་རང་ཁྱད་པར་ཡོད་རེད། འོ་གང་ལྟར་ཡང་ད་དེ་ལས་ཀྱང་དེ་ནི་ཅིག་གི་མ་འགྱུར། འོ་དེ་ནི་ང་རང་ཚོ་གི་དེ་ནི་ཁོ་རང་ད་ཐུན་མོང་མ་ཡིན་པའི་དེ་ནི་ཁོ་རང་ལྟ་གྲུབ་ཙམ་མ་ཟད། འོ་དེ་ནི་འབྲི་ཚུལ་གསུམ་ལ་སོགས་པ་དེ་དག་ཐམས་ཅད་ཀྱི་ད་དགོངས་དོན་དེ་ཚོ་ཐམས་ཅད་ན་གང་ཐུབ་ཐུབ་འདྲ་ཅིག་དེ་ནི་ཁོ་རིམ་པ་བཞིན་དུ་འོ་དེ་ནི་གཏན་ལ་ཕབ། ད་དེ་འདྲ་བོ་ཅིག་ལྟ་གྲུབ་གཏན་ལ་འབེབས་ཚར་བའི་དེ་ནི་ཁོ་རང་ལྟ་བ་ལ་ཡག་པོ་ཅིག་ངེས་ཤེས་འདྲོངས་སོང་ན་ད་དེ་ཁོ་ལྟ་བ་དེ་ག་ཚོད་རེ་གཏན་ལ་འབེབས་པ་དང་དེ་ནི་ཁོ་རང་གི་གོ་བ་ཁོག་པ་དང་གཞན་ལ་བཤད་ན་ཡང་བཤད་རྒྱུ་ཡོད་མཁན་འདྲ་བོ་ཅིག་གི་དེ་དེ་ནི་ཁོ་རང་གལ་ཆེན་པོ་རེད་དེ། ད་དེ་གི་གནས་ཚང་མཐར་ཐུག་འདྲ་དེ་གང་རེད་ཟེར་ཙམ་པ་དེ་ནི་རྒྱ་མཚོ་ག་ཚོད་རུ་མངོན་པ་མཛད་ནས་ཚུལ་གནས་ཐབས་དང་བསམ་པ་ཡིས། སྒོམ་པ་ལ་ནི་རབ་ཏུ་སྦྱོར་གསུངས་འདུག་བ། ད་ཅིག་གི་དང་པོ་མངོན་པའི་གནས་སྐབས་དེ་ནང་དེ་ནི་ཁོ་རང་གཞི་ཚུལ་ཁྲིམས་རྣམ་པར་དག་པ་དེ་ལ་དེ་ནི་ཁོ་རང་ཐོས་པ་དང་བསམ་པའི་གི་བཀའ་དུས་ཆོས་བསྟན་བཅོས་གཞུང་དེ་ནི་ཁོ་རང་སྒྲོ་འདོགས་གཅོད་པ། མཐར་དེའི་དོན་དེ་ད་རང་རྒྱུད་ལ་སྦྱར་ནས་གོམས་པས་ཉམས་སུ་བླང་བ། འོ་དེ་ཐོས་བསམ་སྒོམ་གསུམ་དེ་ནི་ཡབ་ལ་འབེབས་པ་གནང་དགོས་རེད་ཟེར་ཏེ་ང་རང་ཚོ་སྐྱབས་རྗེ་རིན་པོ་ཆེ་ཁོང་གི་དེ་ནི་ཁོ་དགོངས་གཞིའི་ནང་དེ་རེད། འོ་ཁོང་གིས་དེ་ནི་ད་ལྟ་མཐོ་རིམ་སློབ་གྲྭ་འདི་དང་འདི་ལྟ་བུ་དེ་ནི་ཁོ་བཙུགས་ཡས་ཀྱི་ཁོ་རའི་གི་དེ་ནི་ཁོ་ཐུགས་གཞིའི་ནང་དེ་རེད། འོ་དེ་ལ་བརྟེན་པའི་ད་རྩ་བ་ཨ་མ་འདྲ་དེ་འོ་ཅིག་གི་ནང་པ་སངས་རྒྱས་པའི་བསྟན་པ། ནང་པ་སངས་རྒྱས་པའི་བསྟན་པ་དེ་ང་རང་ཚོ་གི་དེ་ནི་ཅིག་གི་སོ་སོ་གི་བཞུགས་ས་རུ་ཆོས་ལུགས་ཡིན་པའི་འཇིག་རྟེན་ཙམ་མ་རེད། འཇིག་རྟེན་གྱི་ཁམས་འདི་ན་འོ་ད་ཅིག་གི་ཆོས་ལུགས་འདྲ་བོ་ཅིག་བསམ་བློ་བཏང་བྱ་གི་ན་ཆོས་ལུགས་ཆེ་བ་ད་100་ལྷག་ཙམ་ཡོད་རེད། ད་ཆོས་ལུགས་དེ་ནི་ཁོ་རང་ཚར་དུས་དཔེར་ན་ཉི་མ་ལ་གསོལ་བ་བཏབ་ནས་རི་ལ་གསོལ་བ་བཏབ་ནས་ཨ་ནི་ཤིང་སྡོང་རྡོ་ལ་གསོལ་བ་བཏབ་ནས་ཀླུ་ལ་གསོལ་བ་བཏབ་ནས་དེ་འདྲའི་གི་དེ་ནི་ཁོ་རང་གཅིག་གི་རྒྱལ་ཁབ་སོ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 ་གི་དེ་ནི་གཅིག་གི་ཆོས་ལུགས་ཟེར་ཡ་འདྲ་སློབ་མའི་ཆོས་ལུགས་ཟེར་ཡ་འདྲ་དེ་འདྲ་མང་པོ་ཡོད་རེད། ཨོ་དེ་ཚོ་ཐམས་ཅད་ཀྱི་དེ་ནི་འདོད་དོན་འདྲ་དེ་གང་རེད་ཟེར་ན། གནས་སྐབས་ཡིན་ན་ད་ཅིག་བསམ་དོན་འགྲུབ་པ་བདེ་བ་སྒྲུབ་རྒྱུ། འོ་དེ་ནི་ཕུགས་ནས་ཡིན་ན་ཡང་ད་ཅིག་གི་འཁོར་བ་ཟེར་ན་འདྲ་འཇིག་རྟེན་ཁམས་ཟེར་ན་འདྲ་དེ་ན་དེ་ནི་ཁོ་རང་ཡང་ནས་ཡང་དུ་སྐྱེས་ནས་དེ་ནི་ཁོ་སྡུག་བསྔལ་འདྲ་དེ་མྱོང་མི་དགོས་པ། ཅིག་ད་ག་འདྲའི་མདོར་དུ་བསྡུ་བཞག་ན་ཁོ་རང་ཐར་པ་ཟེར་ཅིག་འོ་དེ་འདྲ་འདྲ་ཅིག་དེ་ནི་ཁོ་རང་ཐོབ་རྒྱུ་ཡིན་ན་བསམ་ནས་ད་ཚང་མ་གི་དེ་འདྲ་གི་ཆོས་ལུགས་གཏན་ལ་འབེབས་དགོས་པ་རེད་དེ། དེ་ན་ད་དེ་དག་ཐམས་ཅད་ལ་ཅིག་ག་ཚོད་རེད། ཆོས་ལུགས་རེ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 ་ནས་དེ་ནི་ཁོ་རང་གཏིང་ཚུགས་པ་མ་ཐུབ་ན་སྤྱི་ཚོགས་ནས་གོ་བ་ཅིག་ལེན་བཞག་གི་ཡིན་ན། ད་ནང་པ་སངས་རྒྱས་པའི་གཞུང་ནས་བཤད་པ་ནང་བཞིན་གྱི་འོ་དེ་ནི་ཁོ་རང་དངོས་པོའི་གནས་ཚུལ། ད་ལྟ་སེམས་དངོས་པོའི་གནས་ཚུལ། ང་རང་ཚོ་ལུས་དངོས་པོའི་གནས་ཚུལ། ཕྱི་འཇིག་རྟེན་སྣོད་ སྣོད་ཀྱི་དེ་ནི་ཁོ་རང་གནས་ཚུལ། ནང་བཅུད་ཀྱི་སེམས་ཅན་གྱི་དེ་ནི་ཁོ་རང་གནས་ཚུལ། གནས་སྟངས། ཆགས་སྟངས། འགྲོ་སྟངས། ཡོང་སྟངས། དེ་ནི་ཁོ་རང་ཐོག་མའི་གི་གཞི། མཐར་གྱི་དེ་ནི་ཁོ་རང་འཁོར་བ་ལ་མཐའ་ཅན་དུ་འགྲོ་ཚུལ། ད་དེ་གི་གནད་འགག་རུ་དེ་ཆ་ཚང་གཅིག་བཤད་བཞག་པ་དེ། ད་ནང་པ་སངས་རྒྱས་པའི་ཆོས་ཙམ་ཞིག་རེད་མ་གཏོགས། ད་གཞན་དག་ཅིག་གང་ལ་གང་འཚམ་ལ་ཡོད་རེད། ད་དཔེར་ན་གྲངས་ཅན་པའི་གྲུབ་མཐའ་ཡིན་ན་དེ་ཉིད་25ལ་སོགས་པ་ཟེར་ཏེ་ཅིག་ཁོ་རང་གོ་བ་དང་གང་ལ་གང་འཚམ་ལ་གི་ནང་པའི་ཆོས་དང་དེ་ཁོ་རང་ཀུན་གཞི་དང་དེ་འདྲའི་གི་ཆ་རྐྱེན་དང་མཐུན་པ་ཡིན་ན་ཡང་ནང་པ་སངས་རྒྱས་པ་ནས་བཤད་བཞག་པ་དེ་འདྲ་བོ་ཅིག་ད་100%ཐམ་པ་དེ་འཛམ་གླིང་ཆོས་ལུགས་གཞན་གྱིས་དེ་འདྲ་གཏན་ཕབ་ཐུབ་དགོས་རེད་ཟེར་ན་ཡོད་མ་རེད། འོ་ད་དེ་ལ་ང་རང་ཚོ་འོ་ད་ཐོས་བསམ་སྒོམ་སྒྲུབ་བྱེད་ཀྱི་ཡོད་རེད། འོ་དེ་བཞིན་དུ་ད་དེང་དུས་ལོ་བརྒྱ་ཕྲག་གཅིག་གཉིས་ནང་དར་བཞག་པའི་ད་ཚན་རིག་མཁས་པ་ཟེར་དེ་ཚོ་དངོས་པོ་སྨྲ་བ་ནི་ཁོ་རང་སེམས་གཙོ་སྨྲ་བ་ཟེར་ད་ཁོ་རང་ཚོ་ཅིག་གིས་ག་སོང་ད་རིགས་པ་གིས་གྲུབ་ནས་རིགས་པས་ཀྱི་བརྟག་དཔྱད་བྱས་ནས་འོ་དེ་ནི་ཅིག་གི་གནས་སྐབས་དང་མཐར་ཐུག་གི་བདེ་བ་ཅིག་ལ་དེ་ནི་ཁོ་རང་བརྩོན་པ་བྱེད་ཀྱི་ཡོད་རེད། འོ་ད་དེ་འདྲའི་གི་བརྩོན་པ་བྱས་བཞག་པ་དེ་ཚོ་ཐམས་ཅད་ཅིག་བསམ་བློ་བཏང་བཞག་ན་ཁོ་གནས་སྐབས་ཀྱི་བདེ་བ་ད་ཅིག་རྒྱུ་རྫས་ལོངས་སྤྱོད་དཔལ་འབྱོར་ཐོབ་དཀའ་ས་འོ་ཅིག་གི་ག་སོགས་རེད། འོ་དེ་ནི་གཞན་གང་དང་གང་ཡིན་ན་སོ་སོ་གི་དེ་ནི་ཁོ་དབང་སྒྱུར་འདྲ་བྱས་ནས་ཅིག་དབང་ཚད་ཆེན་པོ་འདྲ་ཅིག་འོ་དེ་འདྲའི་གི་དེ་ནི་ཁོ་རང་ཆ་རྐྱེན་ཙམ་ཅིག་རེད་མ་གཏོགས་ཅིག་གི་ད་ཅིག་གི་དངོས་གནས་དྲང་གནས་ཀྱི་དེ་ནི་ཁོ་རང་ཐར་པ་ཟེར་ཡ་འདྲ་བོ་དང་རྣམ་མཁྱེན་ཟེར་ཡ་འདྲ་བོ་དང་དཔེ་དཔེ་ཁག་པོ། ད་ཚན་རིག་ཐོག་ནས་ཅིག་གི་དངོས་རྫས་ཡར་རྒྱས་བཏང་བཞག་པ་དེ་ཚོ་ཐམས་ཅད་ང་རང་ཚོ་གནས་སྐབས་ཀྱི་མི་ཚེའི་གནས་སྟངས་དངོས་གནས་དྲང་གནས་ཀྱི་ཁ་ཐུག་ཁ་ཐུག་ལ་ད་ཅིག་གི་བེད་སྤྱོད་ངན་ཕན་ཐོགས་ཆེན་པོ་དཔེ་ཡོད་རེད། འོ་དེ་འདྲ་ཅིག་ཕན་ཐོགས་བྱས་བཞག་པ་ནང་བཞིན་ཁོ་རང་ཚོ་ཕྱི་རྐྱེན་ཁོ་རང་ཚོ་དེ་ཚོ་བཟོ་མཁན་དེའི་བཟོ་མཁན་གྱི་བདག་པོ་དཔལ་འབྱོར་གྱི་བདག་པོ་འོ་ད་དེ་ཚོ་ཐམས་ཅད་ཡིན་ན་སེམས་ཀྱི་ནང་ལ་བདེ་བ་དེ་མ་ཐོབ། སེམས་ཀྱི་ནང་ལ་ད་དེ་ནི་ཁོ་རང་འགྲིག་སོང་བསམ་པའི་འདྲ་བོ་བློ་ཁ་ཚིམ་པའི་བདེ་བ་མ་ཐོབ་ནས། ད་དུང་ཡིན་ན་དེ་ནི་ཁོ་བློ་མ་ཚིམ་ནས་དེ་ནི་ཅིག་ག་རེ་ཡིན་ན་དེ་ནི་ཁོ་རང་ཁམས་མ་བདེ་བ་དེ་ལ་དེ་ནི་ཁོ་རང་སེམས་སྡུག་མྱ་ངན་དེ་ག་ཚོད་རེད། ཨིན་ཇི་སྐད་མ་སོང་ཌི་པི་རེ་ཤན་ཡིན་ན་ཅིག་ཟེར་གི་འདུག་དེ་འདྲའི་གི་རྐྱེན་གྱིས་བྱས་ནས་ཅིག་གི་མཐའ་ལྷག་མ་ཅིག་དཔེ་མ་སྲིད་པའི་རྐྱེན་འགྲོ་ཞིག་ག་ཚོད་རེད། ད་ཤེས་ཡོན་ཚན་རིག་ཐོག་ནས་སྐད་གྲགས་ཆེན་པོ་ཡིན་ན་འདྲ། དཔལ་འབྱོར་གྱི་ཐོག་ནས་འཛམ་གླིང་ནང་སྐད་གྲགས་ཆེན་པོ་ཡིན་ན་ད་དེ་ཚོ་ཐམས་ཅད་མཐའ་ལྷག་མ་འགའ་ཤས་འགའ་ཤས་དེ་ནས་ག་ཚོད་རེད་སུའི་སའིཌ་རང་ཤི་རྒྱབ་སོང་ཨ། དེ་ཚོ་ག་རེ་ཟེར་ན་འོ་དེ་ནི་ཁོ་རང་རང་ལ་བདེ་བ་ཐོབ་རྒྱུ་བདེ་བའི་གི་རྩ་བ་བདེ་བའི་གི་རྒྱུ་བདེ་བའི་གི་རྐྱེན་གང་ཡིན་པ་དེ་ནང་སེམས་ཀྱི་སྟེང་ནས་དེ་ནི་སྒྲུབ་རྒྱུ་ཡོད་པ་དེ་མ་ཤེས་ནས་དེ་ནི་ཁོ་ཕྱི་ཡི་འདུ་ཤེས་ཐོག་ནས་ཡར་རྒྱས་བཏང་ཤེས་ན་དེ་ཁོ་རང་བདེ་བ་ཐོབ་ཀྱི་ཡོད་མ་རེད། འོ་ད་དེ་འདྲ་བོ་ཅིག་ང་རང་ཚོ་བསམ་བློ་ཞིག་བཏང་བཞག་དུས་ད་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་གིས་དེ་འདྲ་བའི་མི་ཚོ་ང་རང་ཚོ་ཐོས་བསམ་སྒོམ་སྒྲུབ་བྱེད་ས་ཅིག་ཐུག་བཞག་པ་དེ་ད་བཀའ་དྲིན་ཆེན་པོ་དེ་ཡིན། བཀའ་དྲིན་ཆེན་པོ་རེད་མ་རེད། འོ་ད་བློ་རིག་པ་ཡོད་མཁན་ཅིག་བསམ་བློ་བཏང་བཞག་ཡིན་ན་ད་ཁོ་རང་ཚོ་གི་ཡིན་ན་ད་ཤེས་ཀྱི་རེད་བ། འོ་ད་དེའི་ཐོག་ལ། དེ་ཤེས་པ་དེའི་ཐོག་ལ་འོ་དེ་ནི་རང་རང་སོ་སོ་གི་འོ་དེ་ནི་སྐབས་ཐོག་དེ་ནི་ཅིག་གི་ཤེས་ཡོན་དེ་དང་འབྲེལ་བའི་ལས་འགན་ག་བ་འདྲ་བོ་ཅིག་ལས་འགན་འཁྱེར་སོང་ན་ཡང་དེའི་ལས་འགན་དེ་ཚོ་ཐམས་ཅད་སེམས་རྣམ་རྟོག་ཅན་དུ་འཇུག་དེ་ནི་ང་རང་ཚོ་ག་ཚོད་རེད། གཞུང་དཔེ་ཆ་ཅིག་མ་བལྟས་ན་མ་གཏོགས་ལྟ་བའི་ཐབས་ཤེས་ལ་དེ་ནི་ཁོ་རང་བྱང་ཆུབ་ཀྱི་སེམས་ཟེར་དེ་ད་དེ་མ་ཎི་བགྲང་བགྲང་ཤེས་ཀྱི་ཡོད་རེད། འོ་དེ་ཚོ་ལ་ཅིག་ཁོ་རང་ལྷག་བསམ་རྣམ་པར་དག་པ། འོ་ལྷག་པའི་བསམ་པ་ཕུན་སུམ་ཚོགས་པ་ཟེར་གྱི་ང་ཚོ་གཞི་བྱེས་གནས་སྐབས་སུ་ཤེས་ཀྱི་བ། འོ་ད་དེ་འདྲ་བོ་དེ་ང་རང་ཚོ་སློབ་སྦྱོང་བྱས་པ་དེ་ད་ལྷག་པའི་བསམ་པ་ཕུན་སུམ་ཚོགས་པ་དེའི་སྟོབས་ཀྱི་ཐོག་ནས་འོ་དེ་ནི་ཁོ་རང་ཅིག་གི་བསྟན་དགོན་འདི་ཡིན་ན་འདྲ་འདུག་འོ་དེ་བཞིན་དུ་དེ་ནི་ཁོ་རང་གཞན་ལ་ཡིན་ན་འདྲ་འདུག་དེ་ལ་ཞབས་ཏོག་ཞུ་རྒྱུ་དེ་འོ་དེ་ནི་ཁོ་ལྷག་བསམ་རྣམ་དག་བྱས་ནས་འོ་ཁོ་དུས་ཚོད་ལོ་རེ་རེ་ཡིན་ན་འདྲ་གཉིས་རེ་ཡིན་ན་འདྲ་གསུམ་རེ་ཡིན་ན་འདྲ། ད་ང་རང་ཚོ་དེ་འདྲའི་ཅིག་སློབ་སྦྱོང་བྱས་བཞིན་དུ་གི་དོན་ཁོ་མི་ཚེ་འདི་ལ་ག་རེ་དོན་དག་ངོ་མ་དེ་ག་རེ་ཟེར་ན། ད་ཁོ་ཚོགས་ཅིག་བསགས་དགོས་ཀྱི་རེད། འོ་སྒྲིབ་པ་ཅིག་སྦྱང་དགོས་ཀྱི་རེད། དེའི་ཐབས་ལ་ཡང་དོན་ཁོ་རང་ཤེས་བྱ་ཡོན་ཏན་གྱི་བློ་སྐྱེད་ཅིག་དགོས་ཀྱི་རེད། དེའི་ཐབས་ལ་ཐབས་ཁྱད་པར་ཅན་གསང་བ་བླ་ན་མེད་པའི་དོན་ཁོ་རང་ཐབས་ཁྱད་པར་ཅན་དེ་ཚོ་ཐམས་ཅད་ཀྱི་ལམ་གྱི་དོན་ཁོ་མྱུར་ལམ་དུ་སྒྲུབ་བྱེད་ཀྱི་དོན་ཁོ་རང་དེའི་ལྟ་གྲུབ་ཐམས་ཅད་ད་གཏན་ལ་ཕབ་དེ་ལ་དོན་ཁོ་རང་ཉམས་སུ་བླང་བྱེད་རྒྱུ་དེ་གི་དོན་དག་ག་རེ་ཟེར་ན་ད་སེམས་ཅན་ལ་ཕན་ཐོགས་ཡ་རེད། འོ། སེམས་ཅན་དེ་ནི་ཁོ་རང་སུ་དང་སུ་འདྲ་བོ་ཅིག་ན་དེ་ལ་དོན་ཁོ་རང་གནས་སྐབས་ཐ་ན་དཔེར་ན་ཀ་ཁ་ཚུན་ཆད་ལ་སོགས་པ་བསླབས་ནས་ད་ང་རང་ཚོ་དངོས་གནས་འདི་ནས་བཤད་གྲྭ་ནས་ཐོན་སོང་ངས་ འོ་དེ་ནི་མཁན་པོ་སློབ་དཔོན་ད་ལྟ་གཅིག་འབྲུག་འབྲས་ལྗོངས་བལ་ཡུལ་དེ་ནི་བོད་གངས་ཅན་ལྗོངས་དེ་ནི་རྒྱ་གར་ག་པར་ཡིན་ན་ཁོང་ཚོ་ནང་ལ་ཕེབས་ཏེ་དེ་ཚང་མ་གིས་དེ་འདྲའི་གི་སེམས་ཤུགས་ཅིག་ཁྱེར་ནས་རང་རང་སོ་སོའི་གི་གང་ཐུབ་ཐུབ་འོ་ཅིག་མི་ལ་སློབ་སྦྱོང་དུ་བཤད་རྒྱུ་ཡིན་ན་འདྲ། དེ་ག་ནང་བཞིན་གྱི་བསྟན་དངོས་དང་བཞེངས་རྒྱུ་ཡིན་ན་འདྲ། དེ་ག་ནང་བཞིན་གྱི་ཁོ་རང་ཆོས་ཕྱོགས་ཀྱི་བྱ་བ་གང་ཐུབ་ཐུབ་དེ་འདྲ་བྱས་ནས་ཁོང་སོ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 ་ལ་ཕྱག་ལས་གནང་དང་གནང་བཞིན་པ་དེ་ཚོ་ཐམས་ཅད་དཔེ་ཡག་པོ་རེད། དེ་ཚོ་ཐམས་ཅད་ལ་འོ་ཅིག་རྗེས་སུ་ཡི་རང་ཡོད། འོ་དེ་དེ་ནི་ཁོང་རྣམས་ཚོ་ཡིན་ན་དཔེ་ལྟ་ང་རང་ཚོ་ད་ལྟ་དེ་ནི་མ་འོངས་པ་ནས་དེ་འདྲ་བ་ཅིག་སངས་རྒྱས་ཀྱི་བསྟན་པའི་ཞབས་ཏོག་འོ་དེ་ནི་གཅིག་གི་སྐྱབས་རྗེ་གྲུབ་དབང་རིན་པོ་ཆེའི་ཐུགས་ཀྱི་དགོངས་པ་རྫོགས་པ། འོ་དེ་ནི་སེམས་ཅན་ལ་དམིགས་པའི་ད་དེ་ནི་གང་ཐུབ་ཐུབ་ཕན་སེམས་ཞབས་ཏོག་འོ་ད་དེ་འདྲའི་སྒྲུབ་པའི་ཅིག་གི་དེ་ནི་དགའ་དང་དེ་ཚོ་བརྒྱུད་ནས་ང་རང་ཚོར་དེ་ནི་བསམ་བློ་བཏང་ནས་འོ་དེ་ལ་རང་གི་ལུས་ངག་ཡིད་གསུམ་དེ་མ་བཅོས་པའི་ཚུལ་གྱི་སྒོ་ནས་རྣམ་དག་ཅིག་བྱས་བྱས་ན་འོ་ཚེ་འདི་ལ་ཡང་སྐྱིད་པ་རེད། འོ་ཚེ་འདི་ལ་ཡང་བདེ་སྐྱིད་ཡོང་གི་རེད། ནད་ན་ཚའི་ནང་མྱོང་བ་ཡོང་གི་རེད། སོ་སོ་སེམས་ལ་ནི་ཨ་མ་རང་གི་སེམས་བཟང་པོ་བྱས་ཞབས་ཏོག་སྒྲུབ་ཡིན་བསམ་སོ་སོ་ཡིན་ན་བློ་བདེ་བ་ཡོད་རེད། འོ་དེའི་སྟོབས་ཀྱི་སྒོ་ནས་ལས་དགེ་བ་ཡིན་ན་100%ཐམ་པ་བཟང་པོ་ཅིག་བསགས་ཀྱི་རེད། འོ་ད་དེ་འདྲའི་ཅན་མདུན་དུ་ལས་བཟང་པོ་ཅིག་དང་བསོད་ནམས་ཚོགས་ཅིག་བསགས་ཡིན་ན་འོ་སྐྱེ་བ་ཕྱི་མ་དེ་སོ་སོ་ག་པར་འགྲོ་ད་ཏག་ཏག་སོ་སོ་ཧ་གོ་གི་རེད། འོ་ག་པར་འགྲོ་མ་འགྲོ་ཁོ་ག་ད། རྒྱུ་ལས་འབྲས་བུ་ལྡོག་པ་རེད་བ། ང་ཚོ་རྒྱུ་བྱ་བ་བྱེད་པའི་རིག་པ་ཟེར་ནས་རྒྱུ་ལ་བརྟེན་ནས་འབྲས་བུ་ལྡོག་པ་རེད། དེ་ལ་ང་འབྲས་བུ་དེ་དེ་ནི་ཁོ་རང་ཐོབ་ཡོང་ཐོབ་མི་ཡོང་བསམ་པ་དང་བསམ་དོན་དང་ཆ་ཚང་གང་ཡང་བྱེད་དགོས་མེད། སོ་སོའི་གི་དེ་ནི་ཁོ་རང་རྒྱུ་དེ་ལ་ཡ་འོ་དེ་ནི་ཁོ་རང་རྒྱུ་རྣམ་པར་དག་པ་གང་ཡིན་པ་དེ་ནི་ཁོ་རང་དགེ་བ་བཅུས་མཚོན་པའི་ད་དེ་ནི་འོ་ག་ཚོད་རེད། གསང་སྔགས་ཀྱི་དེ་ནི་ལམ་ནས་བཤད་པ་དེ་ནི་ཁོ་རང་ཐར་ལམ་སྒྲོན་མ་དང་གནད་དུ་བསྣུན་པ་ཅིག་སེམས་ཙམ་ཐོག་ནས་བྱས་ན་འོ་དེ་ག་རང་ཚེ་འདི་གི་དེ་ནི་ཁོ་རང་འདོད་ཡང་འགྲུབ་ཀྱི་རེད། འོ་ཚེ་ཕྱི་མ་གི་དེ་ནི་ཁོ་རང་ལུས་རྟེན་བཟང་པོ་ཡང་ཐོབ་ཀྱི་རེད། དེ་ལ་བརྟེན་པའི་ཅིག་གི་ག་ལ་གང་འཚམ་འདྲ་ཅིག་ཅིག་གི་བར་དོ་དོ་བ་ལ་གྲོལ་བ་ལ་སོགས་པ་ཡང་ད་དེ་ནི་ཁོ་རང་འབྱུང་གི་རེད་བ། འོ་ད་དེ་ཚོ་ཐམས་ཅད་ང་རང་ཚོ་སྐྱབས་རྗེ་རིན་པོ་ཆེ་དགོངས་བཞེད་དེ་རེད། ང་རང་ཚོ་སློབ་སྦྱོང་བྱེད་རྒྱུ་དེ་རེད། ང་རང་ཚོ་སློབ་སྦྱོང་བྱས་ཚར་བའི་རྗེས་ལ་ད་ཕན་ཐོགས་རྒྱུ་དེ་ཡང་དེ་རེད། ཞབས་ཏོག་སྒྲུབ་རྒྱུ་ཡང་དེ་རེད། འོ་དེ་དེའི་ཆེད་དུ་དེ་ནི་རང་རང་སོ་སོ་དཔེར་ན་ད་འཛིན་གྲྭ་རེ་རེ་ཡིན་ན་འཛིན་གྲྭ་རེ་རེ་གི་སློབ་ཚན་དེ་འོ་དེ་ནི་ཁོ་རང་རྩ་བ་ཡིན་ན་བློ་ལ་འཛིན། འོ་དེ་ནི་ཁོ་རང་མཁན་པོ་སློབ་དཔོན་དགེ་བའི་བཤེས་གཉེན་རྣམས་ཀྱིས་དཔེ་ཁྲིད་གནང་བའི་གནས་སྐབས་སུ་སོ་སོ་གི་དེ་ནི་ཁོ་རང་སྒྱིད་ལུག་འོ་སྒྱིད་ལུག་འདྲ་པོ་དང་ད་ལྟ་བདག་ཉིད་བརྙས་པའི་ལེ་ལོ་འདྲ་པོ། སྒྱིད་ལུག་པའི་ལེ་ལོ་འདྲ་པོ་དེ་འདྲ་རྩ་ནས་བྱེད་རྒྱུ་མ་རེད། ད་ལྟ་ཁ་ཤས་ཁ་ཤས་དེ་འདྲ་ཡོད་རེད། ཁོ་རང་ལས་བསོད་ནམས་མེད་དེ། འོ་དེ་མིག་འདྲ་ལྟ་ས་དེ་ཡ་རབས་པ་ཚོར་ལྟ་ནས་ད་ལྟ་ཨང་དང་པོ་གཉིས་པ་གསུམ་པ་རིགས་ཀྱི་འཛིན་གྲྭ་སོ་སོ་ནང་འདུག་ཨ། འོ་ད་ཁོ་ཚོ་གི་སློབ་སྦྱོང་ཅིག་བྱས་ནས་ཨང་ཀི་དེ་ག་རེད། མ་འོངས་པ་ནི་དེ་ཨང་ཀི་དེ་ང་གི་ལེན་ཙམ་ཡིན་ནའི་ཞེ་སྡང་གི་སྐྱེ་བ་མ་རེད། འོ་ང་གི་ཡང་སློབ་སྦྱོང་ང་རང་སློབ་སྦྱོང་ཁ་ཐུག་ཏུ་སློབ་སྦྱོང་ཡག་པོ་བྱས་ཡིན་བསམ་ད། འཛིན་གྲྭ་སོ་སོའི་རྩ་བ་བློ་འཛིན་བྱེད་རྒྱུ། འོ་དེ་ག་ནང་བཞིན་དཔེ་ཁྲིད་དེ་ཚོ་ལ་དེ་ཁོ་ན་ཏག་ཏག་ཚོགས་རྒྱུ། དེ་ག་ནང་བཞིན་སྐྱོར་སྦྱོང་ཡིན་ན་ད་ཁ་ཤས་ཀྱིས་ཅིག་གི་སྣང་མེད་འདྲ་བྱས་ནས་སྐྱོར་སྦྱོང་དེ་ལ་གནད་དུ་མ་འགྱུར། འོ་དེ་ཁོ་ན་སྐྱོར་སྦྱོང་ཡིན་ན་འགྲོ། འོ་དེ་ནི་གཅིག་གིས་མི་སློབ་སྦྱོང་དུང་དུ་བྱས་ཚར་མཁན་གཅིག་ལ་ག་ཚོད་མང་པོ་ག་ཚོད་ཟེར་ན་ཡང་ཁས་ལེན་གྱི་ཡོན་ཏན་ཆ་ཤས་ཅིག་100%ཐམ་པ་ཡོད་རེད། འོ་དེ་ཡིན་དུས་ཙམ་པ་རང་ལ་བློ་སྐྱེད་མ་ཐོན་པ་དེ་ཚོ་ཐམས་ཅད་ཉན་ཤེས་ན་སོ་སོ་བློ་སྐྱེད་ཐོན་གྱི་རེད། འོ་དེ་དེ་ནང་བཞིན་གྱི་ད་གཅིག་གིས་རྩ་བ་བློ་འཛིན། དེ་དེ་ནང་བཞིན་ཁོ་རང་སྐབས་ཐོག་སྐབས་ཐོག་ད་དེ་ནས་འོ་དེ་ནི་ཞལ་འདོན་གྱི་དེ་ནི་ཁོ་རང་རྒྱུ་མཚན་རྣམས་དང་གསལ་བཤད་གནང་དགོས། འོ་དེ་ནི་ཁོ་སྙན་ངག་ལ་སོགས་པ་འོ་དེ་ནི་ཁོ་རང་རྩོམ་པ་མཁས་པའི་གི་བྱ་བ་འཆད་རྩོད་རྩོམ་གསུམ་ཟེར། འོ་དེ་གི་ཆ་རྐྱེན་དེ་ཐམས་ཅད། དེ་ཚོ་ཐམས་ཅད་རང་སོ་སོ་གི་དེ་ནི་ཁོ་རང་སེམས་ཤུགས་རྒྱག་པ་མ་གཏོགས་ད་དུས་ཚོད་རྣམ་པ་ཐམས་ཅད་དུ་དེ་ནི་ཁོ་རང་ཅིག་དགེ་བའི་བཤེས་གཉེན་ཅིག་ཁྱོད་འདི་འདྲ་མ་རེད། འདི་བྱུང་ད་འདི་བྱུང་ད་འདི་བྱུང་ཟེར་མཁན་ཅིག་དཀོན་པོ་རེད། འོ་དེ་ག་ས་བདག་ཉིད་བདག་གི་མགོན་ཡིན་གྱི་གསུངས་བཞག་འདུག་གཞན་ནི་སུ་ཞིག་མགོན་དུ་འགྱུར་རུང་གསུངས་འདུག་འོ་དེ་བསམ་བློ་དེ་བཏང་ནས་དེ་ཁོ་རང་སློབ་སྦྱོང་གནང་ཡས་དེའི་སྟེང་ལ་ད་ཅིག་གི་འོ་གཙང་སྦྲ་འཕྲོད་བསྟེན་འདི་ཚོ་ཐམས་ཅད་ད་ཚང་མ་གི་དེང་སང་དུས་ཚོད་དང་ཁོ་རང་དུས་ཚོད་ཁོ་རང་ཅིག་གི་འགྱུར་བ་གི་སྟབས་ཀྱི་སྒོ་ནས་རང་རང་སོ་སོ་གཙང་སྦྲ་འཕྲོད་བསྟེན་བྱེད་རྒྱུ་དེ་ཁོ་རང་འཕྲོད་བསྟེན་ཅིག་གི་ཟས་ཟ་མ་ཡིན་ན་དེ་ཁོ་རང་ཅིག་གི་གནོད་པ་དེ་ཚོ་ཐམས་ཅད་གནོད་དེ་ནས་ག་ལ་གང་འཚམ་སྤང་། འོ་དེ་ཁོ་རང་ཅིག་གི་རང་གི་ལུས་ཀྱི་དེ་ཁོ་རང་འཚོ་བ་ལ་ཕན་ངེས་ཐ་ན་དཔེར་ན་མིག་གི་ནང་གསལ་ལ་འགྲོ་ཡ། ལུས་རྟེན་ལུས་ཁོ་རང་གི་ཁམས་ཡིན་ན་དེ་ཁོ་རང་རྒྱས་འགྲོ་ཡ། དེ་ཚོ་ལ་ཕན་ངེས་དེ་ག་རེ་འདུག་ དེ་ཐམས་དང་ལྷན་དུ་གཅིག་ག་ཚོད་རེད། གནོད་མཁན་དེ་གཞན་པ་དེར་ཞུ་བ་རེད། གཅིག་ཁོ་རང་འཇིག་རྟེན་གཤིས་ཀ་རེད་བ། གནོད་མཁན་དེ་ག་རེ་བྱས་ན་གཅིག་ཞིམ་པོ་འདྲ་བྱ་རེད། འོ་དེ་ང་རང་ཚོ་འོ་དེ་ནི་གང་ཤོར་དེ་ནི་སྐྱོན་དེ་བྱུང་བ་རེད། ད་ཕན་མཁན་དེ་ག་སྤྲད་ཙམ་པ་ཁོ་ཏོག་ཏུ་ཞིམ་པོ་ཞེ་དྲག་མེད་དེ། དེ་གི་དེ་ནི་གཅིག་ཟ་མཁན་མང་ཤོས་ཀྱང་ད་དེ་ཚོ་ཐམས་ཅད་ཕན་གནོད་ཤེས་པའི་སྒོ་ནས་དེ་ནི་བླང་དོར་བྱས། ད་དེ་ནང་བཞིན་འོ་དེང་སང་ང་ཚོ་འཛམ་བུ་གླིང་ནང་ལ་གཅིག་ཁོར་པ་གཅིག་གི་གནའ་མོ་བོད་ལ་བསྡད་དེ་ཅག་འགྲོ་མ་རེད། འཛམ་བུ་གླིང་ནང་ལ་མི་ཁོ་ཚོ་འོ་དེ་གི་ཕྱི་ལོགས་འགྲོ་ཚར་སོང་ན་འཛམ་བུ་གླིང་སྐད་རིགས་འདྲ་མ་འདྲ་རྒྱག་དགོས་རེད། འོ་དེ་ཙམ་པ་དེ་ནི་ཁོ་རང་སྐད་རིགས་དེ་དག་དེ་ནི་རང་རང་སོ་སོའི་འགྲོ་ལམ་ཡིན་ན་འདྲ་འདུག་འོ་དེ་ནི་ཁོ་རང་གཞན་ལ་དེ་ནི་ཁོ་རང་གཅིག་གི་མགྲོན་ལན་ཡིན་ན་འདྲ་དེ་ཚོ་ཚང་མ་ལ་སྐད་ཡིག་སྐད་རིགས་དེ་དགོས་དུས་འོ་དེ་ནི་གཅིག་གི་ཨིན་ཇི་རེད། ད་དེང་སང་ཨིན་ཇི་ཡོད་ཡོད་རེད། འོ་དོ་སྣང་བྱེད་མཁན་ཡང་མང་པོ་ཡོད་རེད། འོ་དེ་ནི་ཁོ་རང་ཨིན་ཇི་ཡིན་ན་འདྲ་དེང་སང་འཛམ་གླིང་ཁོ་རང་ཡོངས་གྲགས་རེད། དེ་ནང་བཞིན་དེ་ནི་ཁོ་རང་རྒྱ་སྐད། རྒྱ་སྐད་ཟེར་ནས་རྒྱ་ནག་སྐད་རེད། འོ་རྒྱ་ནག་སྐད་དེ་ཚོ་ཡིག་དང་དེ་ཚོ་ཐམས་ཅད་ཡང་ན་ཡང་སྐབས་ཐོག་སྐབས་ཐོག་དེ་ཚོ་དོ་སྣང་བྱས་བྱས་ནས་ང་རང་ཚོ་གི་དེ་ནི་ཁོ་རང་སློབ་ཕྲུག་དེ་ཚོ་མང་ཆེ་བ་ད་མང་ཆེ་བ་དེ་ཚོ་ཤུགས་ཆེན་པོ་ཡོད་རེད། རྒྱ་མི་གི་སློབ་ཕྲུག་དེ་ཚོ་ལ་ཡང་ཐད་ཀར་ཐད་ཀར་ཁོ་རང་རྒྱ་སྐད་ཤེས་པའི་ཐོག་ནས་དེ་ནི་ཁོ་གཅིག་བཤད་བྱས་ན་ཁོ་རང་ཚོ་ལ་བློ་ཁ་ལ་འབབ་པོ་དེ་ནི་ཁོ་རང་དགའ་བོ་ཡོང་འདུག་ད་དེ་ནང་བཞིན་ས་གནས་ཀྱི་ཁོ་ཀར་ནཱ་ཊ་ཀའི་སྐད་ཡིག་འདྲ་པོ་དེ་འདྲ་གཅིག་ཁོ་དོ་སྣང་བྱས་བྱས་ཀྱི་ན་ཡག་པོ་རེད། ཤེས་བྱ་རིག་པའི་གནས་ཟེར་ནས་རྩ་བ་མ་འགྲོ་དུས་བཀའ་བསྟན་འགྱུར་དེ་གས་ཐམས་ཅད་ཀྱི་ད་དེ་ནི་ཁོ་རང་ལྟ་གྲུབ་གཏན་ལ་ཕེབས་ཚར་བ་དེ་རྩ་བ་ཨ་མ་དེ་ནས་དེ་གས་ཞུ་ཡས་དེ་ད་དེའི་སྒང་ནས་ཤེས་བྱ་གི་ཡན་ལག་ཤེས་བྱ་རིག་པའི་གནས་10་ཟེར་ཏེ་འོ་ད་གང་དང་གང་ཡིན་ན་དེ་ནི་ཁོ་རང་དེ་འདྲའི་ཚང་མ་དོ་སྣང་བྱས། འོ་ལྷོད་ཡངས་སུ་མ་གཏོང་བ་བྱས་ཏེ་ཅིག་དེ་འདྲའི་བྱས་དོ་སྣང་བྱས། འོ་དེ་འདྲའི་དེ་ནས་གང་ཐུབ་ཐུབ་དེ་ནི་ཁོ་རང་གནང་ཡས་རེད་ཟེར་དེ་དེ་ག་ནང་བཞིན་ད་ལས་ཁུངས་སོ་སོ་གི་དེ་ནི་ཁོ་རང་རྒྱུན་ལས་རེད། འོ་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་རེད། འོ་དེ་ནི་ཁོ་རང་ཚང་མ་གི་ཅིག་གི་བཤད་ཐབས་དང་མ་ཟད་རྣམ་གྲོལ་གླིང་ལྕགས་རི་གྲུ་བཞི་དེའི་ནང་གི་རྒྱུན་ལས་སོ་སོ་གི་ལས་འགན་དེ་ནི་ཁོ་རང་འཁྱེར་ནས་ཅིག་ལྷག་བསམ་རྣམ་དག་ཐོག་ནས་ཕྱག་ལས་གནང་དང་གནང་བཞིན་པ་རེད། དེ་སྔ་བར་དུ། ད་དེང་སང་ཡིན་ན་ད་དུང་ཅིག་སྔ་མ་ལས་ཡར་རྒྱས་རེ་ཆེ་རུ་འགྲོ་ནས་ལྷག་བསམ་རེ་ཆེ་རུ་འགྲོ་ནས་ཁོ་རང་དཔེ་གཟབ་གཟབ་གནང་གི་འདུག་དེ་ཚོ་ཐམས་ཅད་དཔེ་མ་སྲིད་པའི་དེ་ནི་ཁོ་རང་ཡག་པོ་ཧ་ལས་པ། དེ་ཚོར་ང་ཚོ་དེ་ནི་ཁོ་རང་རྗེས་སུ་ཡི་རང་ཞུ་ཡ་དང་ཐུགས་རྗེ་ཆེ་ཞུ་ཡ་དང་། ག་རེ་ཟེར་ན་ད་ང་འདྲ་བྱས་ན་འདི་འདྲ་རེད། ཡ་དེ་ནི་ད་རྣམ་པ་ཨ་རིར་འགྲོ་རེད་སོང་དེ་ཡི་ཆོས་ཐོག་འདྲ་ཚོ་དེ་ཚིག་ཕ་གའི་གཙོ་བོ་ད་ལྟ་གཅིག་གི་ཟླ་མཆོད་ཚོགས་ཡ་རེད། དེ་ག་ནང་བཞིན་ཆོས་ཚོགས་སྐབས་ལ་ཏོག་ཏོག་ཏུ་སྐོར་ར་འདྲ་བརྒྱབ་ནས་ཟླ་བ་ཕལ་ཆེར་དྲུག་བདུན་དུ་ཅིག་ནད་པ་ཅིག་ཤེས་ན་མ་ཤེས་ན་ཅིག་ཨིན་ཇི་བཤད་གི་དེ་ཅིག་ཆོས་བཤད་འདྲ་བྱས་ནས་ཁོ་དུས་ཚོད་རྫོགས་འགྲོ་འདུག་དེ་དེ་དགོན་པའི་ནང་ལ་ཡིན་ན་སྐབས་ཐོག་སྐབས་ཐོག་ཁྱེད་རྣམ་པ་ཚོ་དེ་ཁུར་ཆོས་ཕྱོགས་ཀྱི་མཛད་སྒོ་དེ་ནི་དགོངས་དུས་དངོས་གནས་དྲང་གནས་སེམས་པ་ལ་སྐྱིད་པོ། དེ་ལྟར་ནང་དགོན་པ་ལ་ཡིན་ན་ཚང་མ་ཡར་རྒྱས་འགྲོ་ཡག་པོ་ཚང་མ་འདུག་བསམ་བསམ་འདྲ་ཅིག་སེམས་པ་ལ་དེ་ནི་དགའ་སྣང་འོ་དེ་འདྲ་བོ་དེ་ནི་ཡང་ཅིག་ཏོག་ཙམ་ཅིག་ནད་ན་ཚ་འདྲ་དགོངས་དུས་དེ་ལྟར་ག་རེ་ཅིག་ག་འདྲས་བྱས་ཟེར་ཏེ་ང་ཚོ་དམིགས་བསལ་ཐག་རིང་པོ་རེད། ཡིན་གཅིག་ནས་གཉིས་ནས་དེ་ལ་ཡང་ད་ཅིག་ང་ཚོའི་སྨན་པ་དེ་ཡིན་ན་འདྲ་དེ་ཚོ་ཚང་མ་ཆ་རྐྱེན་འདྲ་ཡོད་དེ་དེ་ཚོ་ལ་ད་ག་རེ་ཡིན་ན་ཅིག་རེད་འགྲོ་རེད་བསམ་ན་འོ་དེ་འདྲ་བོ་དེ་ད་ཅིག་གི་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་ཁོང་གི་དེ་ནི་ཁོ་རང་ཐུགས་ཀྱི་བཞེད་པ་དེ་ཚོ་ཐམས་ཅད་ད་དེ་ནི་ཁོ་རང་འཕྲིན་ལས་ཀྱི་རོལ་རྩེད་འདྲ་དེ་ང་རང་ཚོ་ལ་ད་གྲུབ་རྒྱུ་རེད། དེ་གྲུབ་ནི་ང་རང་སོ་སོའི་གི་དེ་ནི་ཁོ་རང་ཚེ་འདི་དང་ཕྱི་མའི་གི་ལས་དོན་ཡང་གྲུབ་ཐུབ་རེད། འོ་དེ་ནི་ཅིག་སྐྱེ་བ་ནས་སྐྱེ་བ་དེ་ནི་ཁོ་རང་ཚེ་རབས་ནས་ཚེ་རབས་བར་དུ་ཡང་ལམ་སྟོན་བཟང་པོ་ཅིག་སླེབས་འགྲོ་དུས་ཙམ་པ་དེ་སླེབས་འགྲོ་དུས་ཟེར་ན་འདྲ་ད་དེ་སླེབས་རྒྱུ་དེ་ད་གིན་ཞུས་ཏེ་འོ་དེ་ནི་ཁོ་རང་ཐམས་ཅད་རྒྱུ་ལ་རག་ལས་པ་རེད། རྒྱུ་དེ་དེ་ནི་ཁོ་རང་གནད་དུ་སྨིན་པ་ཅིག་ཡག་པོ་ཅིག་དེ་ནི་ཁོ་རང་བསགས་སྦྱོང་བྱུང་བ་ཡིན་ན་འོ་དེ་འདྲ་བའི་འབྲས་བུ་བཟང་པོ་ཅིག་ཐོབ་མདོག་ཁ་པོ་རེད་བསམ། འོ་ད་དེ་མང་པོ་ཅིག་ཞུས་ཏེ་ང་གི་དུས་ཚོད་བཀག་ནས་དེ་ནི་ཡག་མི་འདུག་དེ་ད་ལྟ་འདི་གཙོ་བོ་མཁན་རིན་པོ་ཆེ་མཆོག་རེད། དེ་ག་ནང་བཞིན་དེ་ནི་མཆོག་སྤྲུལ་གྲུབ་དབང་རིན་པོ་ཆེ་རེད། དེ་ནི་དེ་འདྲ་བྱས་ནས་བཀའ་སློབ་དེ་གསུང་གནང་དགོས་རེད། དེ་གི་གནས་སྟངས་སྙིང་བསྡུས་དེ་ཙམ་གྱི་དེ་ནི་ཐུགས་ལ་བཞག་འོ་དེ་ནི་གཅིག་གི་ལོ་རེ་བཞིན་དུ་གཅིག་གི་ཟླ་བ་ཡར་ངོའི་ལྟ་བུ་རང་རང་སོ་སོའི་གི་བསམ་བློ་ཀུན་སྤྱོད་ཡིན་ནའང་ཟླ་བ་ཡར་ངོ་བཞིན་དུ་ཡར་རྒྱས། རྣམ་གྲོལ་གླིང་ལྕགས་རི་གྲུ་བཞི་གི་དེ་ནི་ཁོ་རང་གཅིག་གི་ཚོགས་ཐོག་གོ་དེ་ནི་ཁོ་རང་མཛད་སྒོ་ཡིན་ནའང་དེ་ནི་ཁོ་རང་ལོ་རེ་བཞིན་དུ་ཡར་རྒྱས་འགྲོ་རྒྱུ། འོ་དེ་ག་ནང་བཞིན་བཤད་གྲྭ་དང་ད་ཐུན་མོང་དང་ག་རེ་ཡིན་ན་ཡར་རྒྱས་འགྲོ་དགོས། དེ་ལྷག་པར་དུ་ཡང་ད་ལྟ་དགོན་པའི་གི་ལས་བྱེད་ཚང་མ་འདི་འདྲ་བྱས་ནས་ད་སྔ་མ་གི་ཕྱག་ལས་གནང་མཁན་སོ་སོ་གི་གནང་ཞབས་ཏོག་གྲུབ། ད་དེ་ག་ནས་གསར་བ་དེ་ནི་ཁོ་རང་ད་ལྟ་གསར་དུ་བསྐོ་བཞག་གནང་། འོ་དེ་ཁྱེད་རྣམ་པ་ཚོ་གི་ནས་འོ་དེ་ཆེད་དུ་ལྷག་བསམ་རྣམ་དག་དང་ནི་དེ་ནི་ཞབས་དྲུང་འོ་སྐྱབས་རྗེ་རིན་པོ་ཆེ་གི་དེ་ནི་ཐུགས་ཀྱི་དགོངས་པ་དང་རང་རང་སོ་སོའི་ཚོགས་བསགས་སྒྲིབ་སྦྱང་ཡིན་བསམ་ནས།